གང་ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་བརྙན་ཐུང་དེ་གང་ཞེ་ན། བོད་ཀྱི་སོ་ནམ་ལོ་གསར་གྱི་གསལ་བསྒྲགས་དང་འབྲེལ་བའི་བརྙན་ཐུང་ཡིན། སྤྱིར་བཏང་གི་ལོ་གསར་ཞེས་པ་ལོ་སྔ་མ་རྫོགས་ནས་ལོ་ཕྱི་མའི་འགོ་ཚུགས་པ་དེ་ལ་ལོ་གསར་ཟེར་གོ་དགོས་ཡ་དང་། ལྷག་པར་དུ་སོ་ནམ་ལོ་གསར་ཞེས་པ་སོ་ནམ་པ་ཞེས་པ་ཞིང་པ་ལ་གོ་དགོས་པ་སོང་ཙང་ཞིང་པའི་ལོ་གསར་ཟེར་དགོས་ཡ་དེ་རེད། རྩ་བའི་འགྲོ་བ་མིའི་སྤྱི་ཚོགས་འཕེལ་རྒྱས་དང་བསམ་བློའི་གནས་བབ། གོམས་གཤིས་ཡུལ་སྲོལ། འཚོ་བའི་གནས་བབ། འཕེལ་རིམ་བྱུང་བ་དང་མཉམ་པོ་གང་ལྟར་ལོ་འགོ་འཛིན་ཚུལ་མི་འདྲ་མང་པོ་ཅིག་བྱུང་ཡོད་རེད་ལ། ལོ་གསར་གཏོང་ཚུལ་མི་འདྲ་མང་པོ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་ཟླ་བའི་དཀར་ཆའི་འཕེལ་རིམ་དང་རྒྱུ་སྐར་གྱི་འགྱུར་འགྲོས་ལ་བརྟེན་ནས་ཡང་ལོ་འགོ་འཛིན་ཚུལ་མི་འདྲ་མང་པོ་ཅིག་བྱུང་ཡོད་རེད་ལ། ལོ་གསར་གཏོང་ཚུལ་མི་འདྲ་མང་པོ་ཅིག་བྱུང་ཡོད་རེད། ཡང་རྩིས་ཀྱི་གཞུང་ནས་ཨ་ནི་ལོ་འགོ་འཛིན་ཚུལ་མི་འདྲ་མང་པོ་ཅིག་གསུངས་པ་ནང་བཞིན་ཡང་ལོ་གསར་གཏོང་ཚུལ་མི་འདྲ་མང་པོ་ཅིག་བྱུང་བསྡད་པ་འདུག་ཟེར་རེད། ལོ་རྒྱུས་ཡུན་རིང་ལྡན་པའི་བོད་ཀྱི་སོ་ནམ་ལོ་གསར་དེ་ཡང་བོད་གངས་ཅན་ལྗོངས་སུ་ཞིང་པའི་ས་ཁུལ་མང་པོ་ཅིག་ལ་ཧ་ཅང་གི་དར་ཁྱབ་ཆེ་བ་དང་། ལོ་ལྟར་ཕྱག་ཆེན་བཅས་ཀྱི་སྲུང་བརྩི་ཞུས་གནང་ཡག་གི་གང་ལྟར་དུས་ཆེན་ཅིག་དང་། ལོ་གཅིག་ནང་གང་ལྟར་གལ་ཆེན་དོན་ཆེན་བཅས་ཀྱི་བརྩི་གནང་ཡག་གི་དུས་ཆེན་ཅིག་འདུག་ཟེར་རེད། འདི་སོང་ཙང་ས་གནས་ནིའུ་ཡོག་དེ་ལ་མཚོན་པ་ཡིན་ན། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས་ཀྱང་ལོ་ལྟར་ཕྱག་ཆེན་བཅས་ཀྱི་བོད་ཀྱི་སོ་ནམ་ལོ་གསར་དེ་སྲུང་བརྩི་ཞུ་དགོས་རེད། ད་ལོ་མཚོན་པ་ཡིན་ན་དབུས་གཙང་དམ་པ་ཆོས་ཆོལ་ཁའི་སྐབས་ལྔ་པའི་རྒྱུན་ལས་ངོས་ནས་སྔ་མོའི་སྲོལ་བཟང་དེ་དག་རྒྱུན་འཛིན་དར་སྤེལ་དང་། གང་ལྟར་ནང་མི་སྤུན་མཆེད་དགའ་ཉེ་བློ་དགའ་མཉམ་འཛོམས་ཡོང་ཡག་གི་ཐབས་སུ་སྤྱི་ཟླ་དང་པོའི་ཚེས་18་རེས་གཟའ་ཉི་མའི་ཉིན་པ་དེ་ལ་གོ་སྒྲིག་ཞུས་གནང་གི་འདུག་རྩ་བའི་ང་རང་ཚོའི་མཛད་སྒོ་ཆེ་ཁག་རེ་རེ་རེས་གཟའ་སྤེན་པའི་ཉི་མ་དང་སྟབས་བསྟུན་བྱས་དུས་སུ་གོ་སྒྲིག་ཞུ་དགོས་རེད། ཡིན་ན་ད་ལོ་སོ་ནམ་ལོ་གསར་སྲུང་བརྩི་ཞུ་ཡ་དེ་རེས་གཟའ་ཉི་མའི་ཉི་མ་དང་སྟབས་བསྟུན་བྱས་དུས་བཟོས་གནང་ཡོད་རེད། དེ་ག་རེ་ཞུས་པ་ཡིན་ན། རེས་གཟའ་ཉི་མའི་མཚན་གྱི་ཆུ་ཚོད་12་ཏག་ཏག་ཁོ་རང་བོད་ཀྱི་སོ་ནམ་ལོ་གསར་ཏག་ཏག་དུས་འཁེལ་གྱི་ཡོད་རེད། མ་ཟད་པའི་སང་ཉིན་དེ་ལ་གཟའ་ཟླ་བ་དེ་ལ་ཨ་རིའི་དུས་ཆེན་ཅིག་དུས་འཁེལ་གྱི་ཡོད་རེད། དེ་སོང་ཙང་སློབ་གྲྭ་ལ་སོགས་པ་ཚང་མ་གུང་སེང་ཆགས་བསྡད་ཡོད་རེད། དེ་སོང་ཙང་རེས་གཟའ་ཉི་མའི་ཉི་མ་དང་སྟབས་བསྟུན་བྱས་དུས་གོ་སྒྲིག་ཞུས་པ་དུས་རེད། ད་གང་ལྟར་ང་རང་ཚོ་མི་མང་ངོས་ནས་རྒྱུན་ལས་ཚོས་གོ་སྒྲིག་ཞུས་པ་ནང་བཞིན་གྱི་མི་མང་གང་མང་མང་དེའི་ཉི་མ་དེ་ལ་ནང་མི་སྤུན་མཆེད་དགའ་ཉེ་བློ་དགའ་གྲོགས་པོ་གྲོགས་མོ་ཚང་མ་དུས་སུ་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།